ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025་ལོའི་ཕྱི་ཟླ་3་པའི་ཡང་ཚེས་18་ཉིན་དེ་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་835་དེ་གཅིག་གསན་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་སྐོར་ལ་ཡང་དེང་དུ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཚོད་ད་དེ་ད་ཁ་སང་ཐོག་ལ་ད་ཁེ་ན་ཌ་གི་ནང་ལ་ཨ་ནི་སྲིད་བློན་གསར་པ་འདྲ་བོ་ཞིག་གང་ལྟར་ཅིག་སླེབས་སོང་། ད་དེ་ང་ཚོ་ག་ཚོད་དེ་ད་ཁེ་ན་ཌ་གི་སྲིད་བློན་རྙིང་པ་ཇ་སིན་ཀྲུ་ཌོ་དེ་ཨ་ནི་རྩ་དགོངས་ཞུ་ཚར་རྗེས་ལ་ཨ་ནི་ཁོ་གི་ཚབ་ལ་ད་སྲིད་བློན་གསར་པ་མཱག་ཁ་ནི་ལ་དེ་རེད་གང་ལྟར་བས་ད་ཅིག་གང་ལྟར་མི་འདྲ་བོ་ཞིག་གང་ལྟར་ཅིག་སླེབས་སོང་བ་དེ་སོང་ཙང་ཨ་ནི་ད་དེ་ད་མི་དེ་ག་ཚོད་དེ་ཁེ་ན་ཌ་གི་ཨ་ནི་སྲིད་བློན་ཆགས་ཚར་རྗེས་ལ་ཨ་ནི་ཁོ་རང་དེར་ད་ཅིག་ཕྱི་ཕྱོགས་ཀྱི་དེར་ད་ཅིག་འཚམས་གཟིགས་བྱེད་རོགས་ག་ཚོད་ད་རྒྱལ་ཁབ་གཞན་པ་ལ་ག་ཚོད་ད་ཅིག་འཚམས་གཟིགས་འགྲོ་རོགས་ད་དེ་གི་འཚམས་གཟིགས་དེ་ད་ད་ལས་ད་ཡུ་རོབ་ནང་ལ་འགྲོ་ཡོད་དེ་རེད་གང་ལྟར་བས་གནས་ཚུལ་ཞིག་གང་ལྟར་དེ་ཨ་ནི་དེ་རེད་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལས་ག་རང་ག་ཚོད་ཁོ་རང་དེར་ད་ཅིག་ཕྱི་ཕྱོགས་ཀྱི་འཚམས་གཟིགས་དང་པོ་དེ་ཨ་ནི་ཡུ་རོབ་ནང་འགྲོ་ཡ་དེ་ཞེ་པོ་ཞིག་གང་ལྟར་བས་ད་ཞིག་ད་སྔོན་མ་དེར་ད་ཅིག་ཁེ་ན་ཌ་སྲིད་བློན་རྙིང་པ་ཚོ་མ་འདྲ་བ་ཞེ་པོ་ཞིག་ལོགས་ཀ་ཡང་མ་ཞེ་པོ་ཞིག་གང་ལྟར་བས་ད་ཅིག་དམིགས་བསལ་བ་རོ་ཞིག་གང་ལྟར་ཅིག་བརྩིས་འདུག་ད་དེ་ག་ཚོད་དེ་ད་སྔོན་མ་དེར་ད་ཅིག་ཁེ་ན་ཌ་ཡི་སྲིད་བློན་རྙིང་པ་ཚོར་ལྟ་བ་ན་ཁོ་ཚོ་གང་ལྟར་ད་ཅིག་ཁོ་ཚོ་གང་ལྟར་ཕྱི་ཕྱོགས་ཀྱི་འཚམས་གཟིགས་དང་པོ་འགྲོ་བ་དེ་མང་ཆེ་བ་ཕལ་ཆེར་ཨ་རི་ནང་ལ་གང་ལྟར་ཅིག་འགྲོ་གི་ཟེར་བ་དེ་འདྲ་སོང་ད་ད་ལས་ཁོ་རང་ཨ་རི་ནང་ལ་མ་འགྲོ་སྔོན་ལ་ཨ་ནི་ཡུ་རོབ་ནང་གང་ལྟར་ཅིག་འགྲོ་ཟེར་བ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་འཚམས་གཟིགས་དེ་ཞེ་པོ་ཅིག་ལོགས་ཀ་ཨ་ནི་ཞེ་པོ་ཅིག་ལ་ད་དམིགས་བསལ་རོ་ཅིག་གང་ལྟར་ཅིག་བརྩིས་ཟེར་བ་དེ་འདྲ་སོང་ཙང་ཨ་ནི་ད་དེ་ག་རེ་བྱས་ནས་དེ་འདྲ་ད་ཅིག་ལོགས་ཀ་ཡང་མ་ག་རེ་བྱས་ནས་དེ་འདྲ་གང་ལྟར་བས་དམིགས་བསལ་རོ་ཆགས་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ཕེབས་དང་ཚོ་ད་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་པ་བཟོ་ར་ཡིན་ན་རིམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་ཏི་ད་ཁ་སང་ཚེས་17་གྱི་ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ད་ར་ཤི་ཡ་དེར་ཡང་ག་ས་དེ་ད་སྣུམ་ཁང་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ཞིག་བཏང་ཡོད་དེ་རེད་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་བཞིན་ད་དེ་ཡང་དེ་ལྟ་ཏིག་ས་ཚང་ཚོ་གནས་ཚུལ་གཞན་པ་ཅིག་ག་རེ་དགོས་ད་ཏི་ད་ལྟ་ཁ་སང་ཚེས་17་གྱི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་ཅིག་ད་ཏི་ད་ལྟ་ཕ་ཅི་ད་ལྟ་ཁ་སང་ཚེས་16་དང་17་ཚོ་ནང་ལ་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་ཅིག་ཟ་ཚར་ཡིན་ལ་དེ་འདྲ་གང་ལྟར་བས་གསལ་བསྒྲགས་བྱས་སོང་ར། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཡང་ད་ལྟའི་ཆ་ཁ་ས་དེ་ད་ཡུཀ་རེན་ལྷོ་ཕྱོགས་ནས་ར་ཤི་ཡའི་དམག་མི་གང་ལྟར་བས་ག་ལ་གང་འཚམ་ཞིག་འཛིང་གི་ཡོད། འཛིང་མཁན་ཙམ་མ་ཡིན་པ་ད་གང་ལྟར་དེ་ཚོ་ལ་ཡང་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པའི་བཟོ་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ནས་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དགོས་ད་ཏི། ད་ཁ་སང་ཚེས་17་གྱི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་ད་ཏི། ད་ཏི་ད་དེ་རིང་ད་ཚེས་18་ཡ་མ་དེ་རིང་ད་གཟའ་མིག་དམར་གྱི་ཉིན་ཚོ་ལ་ཨ་ནི་ཁྲོམ་ཁོ་རང་ངོས་ནས་ད་ཅིག་ཁ་པར་བརྒྱུད་ནས་ཨ་ནི་པུ་ཏིན་ལ་ཕར་གང་ལྟར་སྐད་ཆ་ཅིག་བཤད་ཡིན་ཟེར། ད་དེ་སྐད་ཆ་བཤད་ནང་ད་གང་ལྟར་ཁོ་གཉིས་ངོས་ནས་ཨ་གནད་དོན་གལ་ཆེ་ག་རེ་གང་ལ་གང་ལ་བས་ད་ཅིག་གླེང་སློང་བྱས་རེད། ད་དེ་དང་པོ་དེ་ལ་ད་ཅིག་ཡུཀ་རེན་གྱི་ས་ཆའི་བདག་དབང་ཡང་མ་གང་ལྟར་བས་ས་མཚམས་ཀྱི་གང་ལྟར་ད་ཅིག་དཀའ་ངལ་ཞིག་རོགས་འོ་དེ་ཚོ་གང་ལ་ཨ་ནི་ཁོ་གཉིས་བས་གང་ལྟར་གྲོས་བསྡུར་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ག་ས་དེ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་པ་ཝར་པི་ལན་ལབ་རེད། པ་ཝར་པི་ལན་ལབ་ཡི་སྐབས་སུ་དཔེར་ན་ད་ཅིག་གློག་ཁང་གི་བཟོ་འདྲ་ཡང་མ་ད་ཅིག་རྡུལ་ཕྲན་གྱི་བཟོ་འདྲ་དང་འབྲེལ་བའི་དེ་རིགས་གང་ལྟར་བས་ད་ཅིག་ག་ལ་ད་ནུས་ཤུགས་སྤྲོད་མཁན་གྱི་བཟོ་འདྲ་མང་པོ་ཞིག་རེད་བ། འོ་ད་དེ་ཚོ་སྒང་ལ་ཨ་ནི་ཁོ་གཉིས་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་བྱས་ཡིན་པ་ཡང་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་ཡང་ད་ཁྲོམ་ངོས་ནས་གང་ལྟར་ཅིག་བྱས་ཤག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ད་དེ་འདྲ་གང་ལྟར་བས་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཨ་ནི་ཁོ་རང་ངོས་ནས་ཨ་ནི་ཡང་བསམ་ཚུལ་གྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་ག་ཟེར་ད་དེ་ད་དེ་རིང་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་དང་ཨ་ནི་པུ་ཏིན་གཉིས་བར་ལ་གང་ལྟར་བས་ད་ཅིག་སྐད་ཆ་ཞིག་གང་ལྟར་བཤད་རོགས་དེར་སོང་ཙང་ཨ་ནི་ད་དེ་དེ་འདྲ་སྐད་ཆ་བཤད་ཀྱི་ལམ་ནི་ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཅིག་མཇུག་སྒྲིལ་ཐུབ་པའི་དེ་འདྲ་གང་ལྟར་བས་རེ་བ་འདྲ་བོ་ཡོད་ལན་དེ་འདྲ་གང་ལྟར་ཁོ་རང་བས་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཅིག་ད་ཡིན་ན་དེ་འདྲ་གང་ལྟར་ད་ཅིག་རེ་བ་ཡོད་བ་ན་ཡང་རེ་བ་ཡོད་བ་ནང་ལྟར་གྱི་ད་ལམ་སང་མཇུག་སྒྲིལ་ཐུབ་ཀྱི་ཡོད་མེད་ཀྱི་ཡང་དེ་འདྲ་གང་ལྟར་ཁོ་རང་བས་ད་གསལ་བཤད་ཅིག་གལ་བྱེད་ཐུབ་ཀྱི་མེད་སོ་ར། ཡང་མ་གང་ལྟར་བས་ད་ཅིག་གཏན་འཁེལ་ཅིག་བྱེད་ཐུབ་ཀྱི་མེད་ཡང་དེ་འདྲ་གང་ལྟར་བས་ བསམ་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བཤད་བཞག་པ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་རྡོག་རྡོག་གང་ལྟར་ད་དེ་ད་ལྟ་གི་ཟེར་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ར་ཤི་ཡའི་ནང་ཨ་ནི་ཡུཀ་རེན་གཉིས་ཕ་ཡི་དེར་ད་ཅིག་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་ཐག་གཅོད་བྱེད་ཆེད་དུ་གང་ལྟར་ཕའི་ཐབས་ལམ་འདྲ་བོ་ཞིག་གང་ལྟར་ཁུར་བ། ད་དེ་གི་ཐབས་ལམ་དེ་ལ་ད་ར་ཤི་ཡས་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་ཀྱི་དེ་འདྲ་གང་ལྟར་ཕའི་ད་ཅིག་ཐེ་ཚོམ་ཅིག་གང་ལ་ཡོད་ཟེར་བ། ཡང་མ་དེ་འདྲ་གང་ལྟར་ཕའི་དོགས་པ་ཅིག་གང་ལ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་སྤྱིར་བཏང་ད་ཁ་སང་ཐོ་བར་གང་ལྟར་དེ་ད་ཨ་རིའི་ངོས་ནས་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་དེར་ད་ཅིག་དཀའ་ངལ་དེ་སེལ་ཡག་ཆེད་དུ་ད་ཉི་མ་30་རིང་ལ་ཨ་ནི་དམག་མི་རྒྱག་དེ་འདྲ་གང་ལྟར་ཕའི་ཐབས་ལམ་ཅིག་ཁོས་འཁྱེར་ཡོད་རེད་བ། ད་ཡིན་ན་ནི་དེ་གི་ཐབས་ལམ་དེ་ལ་ར་ཤི་ཡས་རྒྱབ་སྐྱོར་གལ་ཆེ་མ་སོང་བ། ད་སྤྱིར་བཏང་དེ་རྦད་དེ་རྒྱབ་སྐྱོར་བྱེད་ཀྱི་མེད་དེ་ལ་ངོ་རྒོལ་ཡིན་ན་དེ་འདྲ་ད་གསལ་བསྒྲགས་དེ་གལ་ཆེ་ཡ་མ་རེད། དེ་ནི་ད་རྡོག་རྡོག་གང་ལྟར་རྒྱབ་སྐྱོར་གལ་ཅིག་བྱས་མ་སོང་བ། འོ་དེ་འདྲ་གི་གནས་སྟངས་ལ་གཞིགས་བྱས་ད་ད་ལྟ་གི་ཟེར་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཕའི་ད་ཐབས་ལམ་ཅིག་ཁུར་ནས་གང་ལྟར་དཀའ་ངལ་དེ་སེལ་ཐབས་ཤེས་བྱེད་རོགས། འོ་ད་དེ་གི་ཐབས་ལམ་དེ་ལ་པུ་ཏིན་གྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་དེ་འདྲ་གང་ལྟར་ཕའི་ད་ཅིག་དོགས་པ་ཅིག་གང་ལ་ཡོད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་ཐེངས་འདི་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ་ད་ཁ་སང་ཚེས་17་གྱི་ཉིན་སོགས་ལ་ད་ཡུ་རོབ་སྤྱི་མཐུན་ཚོགས་པས་དེར་ད་ཅིག་ཕྱི་ཕྱོགས་ཀྱི་སྲིད་ཇུས་སྒང་ལ་ཨ་ནི་འགན་འཁུར་མཁན་དེར་ད་ཅིག་ད་འགོ་ཁྲིད་བྱེད་པ་ཁ་ཟེར་ད་དེ་མོ་རང་གི་མིང་ལ་ཀ་ཇ་ཀ་ལ་ལ་ནི་དེ་འདྲ་གང་ལྟར་ཕའི་ད་ཅིག་གོ་ཞུ་བ། འོ་མོ་གི་ངོས་ནས་ད་ད་ཁ་སང་ཚེས་17་ཉིན་ལ་ཨ་ནི་བསམ་ཚུལ་སོགས་གལ་ཆེ་བོ་ཅིག་ག་རེ་ཞིག་ད་དེ་གང་ལྟར་ད་དེ་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་དེར་ད་ཅིག་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཅིག་གང་ལྟར་ཐག་གཅོད་བྱེད་ཆེད་དུ་གང་ལྟར་ཕའི་གྲོས་བསྡུར་བྱེད་གང་ལྟར་ད་ཅིག་འགོ་ཅིག་གང་ལྟར་བཙུགས་པ། འོ་ད་དེ་གི་གྲོས་བསྡུར་བྱེད་འགོ་བཙུགས་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཆ་རྐྱེན་ཅིག་གང་ལྟར་ཅིག་བཏོན་གྱི་འདུག་པ། འོ་ད་དེ་གི་ཆ་རྐྱེན་སོགས་ལྟ་ཡའི་སྐབས་སུ་ད་ག་ར་ཤི་ཡའི་དམིགས་ཡུལ་དང་ནི་ར་ཤི་ཡའི་ཁ་ལོ་ད་ཅིག་ཀུན་སློང་དེ་དམག་དེ་མགྱོགས་པོ་ཞེ་པོ་མཇུག་སྒྲིལ་དེ་རྩ་བ་ཉིད་ནས་རེད་མི་འདུག་ཟེར། དེ་ལས་ལྡོག་སྟེ་དམག་དེ་མུ་མཐུད་རྒྱག་ཡ་བཟོ་རོགས་ཡང་མ་ཁ་ལོ་ད་ཅིག་དཔེ་དེ་དཀའ་ངལ་དེ་གང་ལྟར་ཆེ་རུ་བཏང་དེ་འདྲ་གང་ལྟར་ཕའི་འཆར་གཞི་འདྲ་བོ་བཏིང་གི་འདུག་ལབ་དེ་འདྲ་གང་ལྟར་མོ་རང་ཕའི་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཤད་དེ། ད་དེ་རྡོག་རྡོག་གང་ལྟར་ད་དེང་སང་ཉེ་ཆར་དེ་འདྲ་ར་ཤི་ཡའི་ཆ་རྐྱེན་ཅིག་གང་ལྟར་འོ་ད་དེ་གི་ཆ་རྐྱེན་དེ་ཚོ་སྔོན་མ་དེ་འདྲ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་དེ་དང་པོ་རྒྱག་ཡི་སྐབས་སུ་གང་ལྟར་ཁོང་ཚོས་ཕའི་ད་ཅིག་དམིགས་ཡུལ་ཅིག་དང་འཆར་གཞི་རེད་བ། འོ་དེ་ཚོ་གཅིག་པ་གཅིག་རྐྱང་རེད་ཤག་ད་རྡོག་རྡོག་བྱས་ན་ད་སྤྱིར་བཏང་ད་ལྟ་ཟེར་ལ་ཕྱོགས་གཉིས་ཆ་གི་དཀའ་ངལ་དེ་སེལ་ཆེད་དུ་དམིགས་ཡུལ་དང་ཆ་རྐྱེན་དེ་ཚོ་ཏིས་གང་ལྟར་ཅིག་ད་གུ་ཡངས་ཀྱི་བསམ་བློ་བཏང་གི་སོ་ར་ཏིས་ཉུང་རུ་བཏང་གི་དེ་རེད། གང་ལྟར་ཕའི་དེ་ཚོ་ཅིག་ད་རེད། དེ་འདྲ་དེ་ཚོ་ཅིག་རེད། དེ་ནས་གང་ལྟར་ར་ཤི་ཡ་དེ་ལས་ལྡོག་སྟེ་རྦད་དེ་སྔོན་མ་གི་ཆ་རྐྱེན་ད་ག་རང་ཁུར་སོ་ར། དེ་ཚོ་དེ་འདྲ་ལྟ་ཡི་སྐབས་སུ་ད་གང་ལྟར་དམག་དེ་གང་ལྟར་ཅིག་མགྱོགས་པོ་ཞེ་པོ་ཅིག་གང་ཐག་གཅོད་བྱས་ཏེ་ཁག་པོ་རེད་ཤག་ལབ་དེ་འདྲ་གང་ལྟར་མོ་རང་ཕའི་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཤད། ད་དེ་ཡང་རྡོག་རྡོག་ག་ཟེར་དེ་ད་ར་ཤི་ཡའི་ཆ་རྐྱེན་ཞེད་སྣང་ཚ་པོ་ད་ག་རེ་ད་དེ་དང་པོ་དེ་ལ། ཆ་རྐྱེན་དང་པོ་དེ་ཨ་ནི་ཡུཀ་རེན་ལབ་མཁན་དེ་ནེ་ཊོ་ནང་ལ་རྩ་བ་ཉིད་ནས་འཛུལ་ཆོག་གི་མེད་ལ། ད་དེ་ཆ་རྐྱེན་དང་པོ། ཨ་ནི་ཆ་རྐྱེན་གཉིས་པ་དེ་ད་ད་ལྟ་བར་དུ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ས་ཆ་ཅིག་གང་ལྟར་ཟ་བ། འོ་དེ་གི་ས་ཆ་ཚང་མ་རྦད་དེ་ར་ཤི་ཡ་ལ་སྤྲད་འོ་ད་ད་ལྟ་བར་ཟ་རྒྱུ་ཙམ་མ་ཡིན་པ་ད་རྡོག་རྡོག་གང་ལྟར་ད་ལྟ་བར་དུ་ཟ་ཚར་ཡིན་ན་མ་གང་ལྟར་ཅིག་ག་ཟེར་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་བཞི་ཅིག་ཡོད་པ་ག་ཟེར་དེ་ཌོ་ནེ་སི་དང་ལུ་ཧན་སི། ཛ་ཕོ་རི་ཞི་ཡ། ཁེར་སོན་རེད་བ། འོ་དེ་གི་ས་ཆ་བཞི་ཆ་ར་ཤི་ཡ་ལ་སྤྲད་དགོས་རེད་བ། ད་ཙང་དེ་ཆ་རྐྱེན་གཉིས་པ། ཨ་ནི་ཆ་རྐྱེན་གསུམ་པ་དེ་ད་ཡུཀ་རེན་དེ་དམག་དང་དྲག་པོ་ཐོག་ནས་ཞེ་པོ་ཅིག་གང་ལྟར་རྦད་ད་ཅིག་ཚད་དམའ་རུ་བཏང་དགོས་ཟེར་བ། ཡང་མ་ཞེ་པོ་ཅིག་གང་ལྟར་རྦད་ད་ཅིག་སྐྱོ་རུ་བཏང་དགོས་དེ་འདྲ་གང་ལྟར་ཕའི་ཆ་རྐྱེན་གསུམ་པ། ཨ་ནི་དེ་གི་མཉམ་དུ་ད་དེ་དད་པ་ཆེ་རུ་ར་ཤི་ཡ་དེ་དད་པ་ཆེ་རུ་འགྲོ་བ་ན་ཨ་ནི་ཆ་རྐྱེན་བཞི་པ་དེ་ད་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་ཡུཀ་རེན་ཁ་ས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཞུང་དེ་མེད་པ་བཟོ་དེ་འདྲ་གང་ལྟར་ཕའི་ཆ་རྐྱེན་དེ་ཞེད་སྣང་ཚ་པོ་ཞིག་ཅིག་ར་ཤི་ཡས་བཏིང་གི་རེད་བ། དེ་འདྲ་སོང་ཙང་དེ་གི་ཆ་རྐྱེན་བཞི་ཚོ་ལྟ་བ་འགྲོ་སྐབས་སུ་ད་དེ་དཔེ་ཁག་པོ་རེད། ད་དེ་རྡོག་ཐོན་དེ་ཡུཀ་རེན་གྱིས་ཁས་ལེན་བྱེད་ཐུབ་གང་རེད་མི་འདུག་ལབ། ད་དེ་དཔེར་ན་ཁ་ས་དེ་ཡ་ནེ་ཊོ་ལ་འཛུལ་ཡ་དེ་བཞག་ཤོག་རེད་བ། དེ་མཉམ་དུ་ད་ཅིག་ད་ས་ཆ་ཁ་ཤས་ཅིག་ཕར་ར་ཤི་ཡར་སྤྲད་ཤོག་ཡིན་ན་ད་རྦད་དེ་ཡུཀ་རེན་དེ་དམག་དང་དྲག་པོའི་སྒོ་ནས་རྦད་ད་ཅིག་སྐྱོ་རུ་བཏང་ལབ་མཁན་དེ་ཚོ་ཡོང་སྲིད་མ་རེད། ད་དེ་ཁ་ས་དེ་ད་ལྟ་ཟེར་ལ་ཡུཀ་རེན་གྱི་སེམས་ཁྲལ་ཆེ་ཤོས་དེ་མ་འོངས་པ་ཡུཀ་རེན་སྒང་ལ་ཡུཀ་རེན་གྱི་བདེ་འཇགས་སྒང་ལ་འགན་འཁུར་མཁན་དང་ཨ་ནི་དེ་ཚོ་སྒང་ལ་གང་ལྟར་རྦད་ད་ཅིག་ཁ་ལོ་ད་ཅིག་རོགས་པ་བྱེད་མཁན་གང་ལྟར་ཚོགས་པ་ཞིག་དགོས་ཀྱི་ཡོད། དེ་འདྲ་གང་ལྟར་རྦད་སྐད་ཆ་མང་པོ་བཤད་རེད་བ། འོ་དེ་འདྲ་སྐད་ཆ་བཤད་ཡོད་སྐབས་སུ་ད་ཡང་ད་ལྟ་ཡུཀ་རེན་དེ་ཁ་ལོ་སྟོབས་ག་ལ་གང་ཆེ་རོ། འོ་དེ་སྐྱོ་རུ་བཏང་གི་ཟེར་བ། ཨ་ནི་དེ་ཚད་དམའ་རུ་བཏང་གི་དེ་འདྲ་གང་ལྟར་རྦད་ཆ་རྐྱེན་དང་བལྟས་པ་ན་ད་ལྟ་ཡུཀ་རེན་རྩ་བ་ནས་ཁས་ལེན་བྱེད་ཐུབ་མ་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་དམིགས་ཡུལ་དང་འཆར་གཞི་གང་ལྟར་ཅིག་ཁ་ལོ་ད་ཅིག་དམག་དེ་མུ་མཐུད་རྒྱག་ག་ཟེར་བ། ཡང་མ་ཁ་ལོ་ད་ཅིག་རྦད་དེ་དཀའ་ངལ་དེ་ཆེ་རུ་བཏང་ཡང་དེ་འདྲའི་གང་ལྟར་རྦད་ད་ཅིག་འཆར་གཞི་བཏིང་གི་ཡོད་པའི་གང་ལྟར་ཡང་བསམ་ཚུལ་རང་ད་ཁ་ས་དེ་ཡུ་རོབ་འགོ་ཁྲིད་དེ་ངོས་ནས་ཅིག་བཤད་ཤག་ཨ་ནི་ཡུ་རོབ་འགོ་ཁྲིད་ངོས་ནས་ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པར་དེ་ཡིན་པ་ཟེར་དེ་འདྲ་ཡུཀ་རེན་གྱི་གྲོས་ཚོགས་དེར་ད་ཅིག་འགོ་ཁྲིད་ངོས་ནས་སྐད་ཆ་ད་ག་རང་བཤད་འདུག་ད་ག་རེ་བཤད་ཟེར་ད་གང་ལྟར་ད་མ་འོངས་པ་གྲོས་བསྡུར་ག་རེ་བྱེད་ད་གང་དེ་གི་གྲོས་བསྡུར་ནང་ལ་ གལ་སྲིད་ད་ལྟ་ར་ཤི་ཡའི་ཆ་རྐྱེན་ད་ལྟ་ག་ས་དེ་ཡུ་རོབ་འགོ་ཁྲིད་ཆེ་བ་ནས་དེ་འདྲས་ཀྱི་ཆ་རྐྱེན་ཅིག་བསྟན་པ་ཡིན་ན་ཨ་ནི་དེའི་སྐབས་སུ་དཀའ་ངལ་སེལ་ཐུབ་ཀྱི་མ་རེད་ལབ་པ་རེད། རྡོག་རྡོག་བཤད་ན་ཨ་ནི་དེ་འདྲས་ཀྱི་ཆ་རྐྱེན་ཡུཀ་རེན་ཁས་ལེན་བྱེད་ཐུབ་ཀྱི་མེད་པའི་དེ་འདྲས་གང་ལྟར་པའི་ག་ལོ་ད་ཅིག་རྣམ་འགྱུར་དེ་གསལ་བོ་གསལ་རྐྱང་འདྲ་གང་ལྟར་ཅིག་ལྟ་ཞིབ་བཏང་བསྟན་ཞེས་པའོ། དེ་ཚོ་ལ་ལྟ་བའི་སྐབས་སུ་རྡོག་རྡོག་གང་ལྟར། ད་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་གཞུང་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་རྦད་དེ་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་ཐག་གཅོད་བྱས་སོང་བ། ཨ་ནི་དེའི་སྒང་ལ་རྦད་དེ་ཤུགས་ཞེ་པོ་ཞིག་རྒྱག་གི་ཡོད་རེད་དེ། ད་གང་ལྟར་ཤུགས་རྒྱག་པ་ནང་ལྟར་གྱི་ད་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་ཐག་གཅོད་བྱེད་ཐུབ་ཀྱི་ཡིན་མིན་དེ་ད་དུང་ཡང་རྦད་དེ་དྲི་བ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་རེད། དེ་བཞིན་ད་དེ་ནས་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ད་ཁ་སང་ཚེས་17གྱི་ཉིན་ཚོ་ལ། ད་དབྱིན་ཇི་དེར་ད་ཅིག་སྲིད་བློན་གྱི་ལས་ཁུངས་གང་ལྟར་པའི་མགྲིན་ཚབ་པ་ཞིག་བ་ད་དེ་གི་ངོས་ནས་ཨ་ནི་གསལ་བསྒྲགས་བཟོ་ར་ཡིན་ན་རེམ་དེ་ག་ད་ཅིག་བསམ་ཚུལ་བཟོ་ར་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ད་དེ་ད་ལྟ་ཟེར་ལ་ད་དབྱིན་ཇི་དང་ཨ་ནི་ཧྥ་རན་སི་གཉིས་གང་ལྟར་ཅིག་འགན་ཞིག་ཁུར་བྱས་ད་མ་འོངས་པ་གང་ལྟར་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱས་བཟོ་ར་ཡང་མིན་ཡུཀ་རེན་ལ་གང་དཀའ་ངལ་ཞིག་མ་འཕྲད་ཆེད་དུ་ཨ་ནི་ཡུ་རོབ་ཀྱི་དམག་མི་ཞིག་གང་ལྟར་བར་ད་ཅིག་ཡུཀ་རེན་ནང་ལ་བཏང་ཡ་དེ་གང་ལྟར་སྐད་ཆ་ཅིག་བཤད་རོགས། ད་དེ་བཤད་པ་ནང་ད་གང་ལྟར་དེ་གི་དམག་མི་བཏང་ཡ་ག་ལ་ད་ཅིག་ཡུ་རོབ་ཀྱི་རྒྱལ་ཁབ་30ཙམ་གང་ལྟར་ཅིག་འཛུལ་ཞུགས་བྱེད་ཐུབ་པའི་རེ་བ་ཡོད་ལ་དེ་གང་ལྟར་ཁོ་རང་པའི་ད་ཅིག་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཤད་རོགས། དེ་འདྲ་བསམ་ཚུལ་བཤད་ཙམ་མམ་གལ་སྲིད་རྦད་དེ་ཡུ་རོབ་ཀྱི་རྒྱལ་ཁབ་30ཙམ་གྱི་དེ་ལ་རྦད་དེ་ད་འཛུལ་ཞུགས་ཆགས་ན་ཨ་ནི་ད་དེ་རྦད་དེ་ཞེ་པོ་ཅིག་ག་ལོ་ད་ཅིག་རྦད་དེ་ཚད་མཐོ་བོ་དང་ཨ་ནི་དེ་ཞེ་པོ་ཅིག་གང་ལྟར་རྦད་དེ་ད་དམིགས་བསལ་བ་འདྲ་བོ་ཅིག་ཡིན་པའི་དེ་འདྲ་གང་ལྟར་ཁོ་རང་པའི་ད་བསམ་ཚུལ་འདྲ་བོ་ཅིག་གང་ལྟར་བཤད་ཅིག་ད་ཡིན་ན་དེ་འདྲའི་བསམ་ཚུལ་བཤད་པ་ནང་ད་གི་ཡུ་རོབ་རྒྱལ་ཁབ་30ཙམ་དེ་འདྲའི་གང་ལྟར་ད་ཅིག་རྒྱབ་སྐྱོར་བྱེད་ཀྱི་མི་ཐུབ་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་ནས་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དགོས་ད་དེ་ག་ཟེར་དེ་ད་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་ཡང་ག་ལོ་ད་ཅིག་སྐད་ཆ་བཟོ་ར་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར་ད་དེ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་མ་གང་ལྟར་ཅིག་ཨ་རིའི་གཞུང་གི་ངོས་ནས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་དེ་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཉི་མ་30རིང་ལ་དམག་མི་རྒྱག་དེ་རིང་གང་ལྟར་པའི་ཐབས་ལམ་ཅིག་གང་ལྟར་བསྟན་རོགས། ད་དེ་གི་ཐབས་ལམ་དེ་རྦད་དེ་ཞེ་པོ་ཞིག་ཡག་པོ་ཨ་ནི་དེ་ཐབས་ལམ་དེ་རྦད་དེ་ད་ཅིག་ཁ་ལོ་རྦད་དེ་དུས་ཚོད་དང་དུས་ཚོད་ལ་དཔེ་ཡོད་གང་ལྟར་ད་ཅིག་ཐབས་ལམ་འགྲོ་རེད་ལ་འདི་འདྲ་གང་ལྟར་ཁོ་རང་པའི་དེ་ར་བཟོ་བཏང་ཨ་ནི་དེ་ར་བཏང་ཙམ་མ་ཡིན་པ་ད་དེ་གང་ལྟར་ཐབས་ལམ་འདི་ལ་ད་གལ་སྲིད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་རྒྱབ་སྐྱོར་ཅིག་མ་ཆགས་ན་ཨ་ནི་དེའི་སྐབས་སུ་པུ་ཏིན་གྱི་ཀུན་སློང་དང་ཨ་ནི་པུ་ཏིན་དམིགས་ཡུལ་ག་རེ་ཡིན་པ་དེ་རྦད་དེ་གསལ་བོ་གསལ་རྐྱང་བསྟན་རེད། ད་དེ་ག་རེ་ཟེར་ན་དོག་ད་རྦད་དེ་པུ་ཏིན་ག་ད་དམག་དེ་མཇུག་སྒྲིལ་ཡས་ལ་རྒྱབ་སྐྱོར་མེད་པ་ཡང་མ་དད་པ་མེད་པ་དེ་གསལ་བོ་གསལ་རྐྱང་རེད་ལ་ནི་དེ་འདྲ་ག་ད་ཁོ་རང་པའི་ད་ཅིག་སྐད་ཆ་འདྲ་བོ་བཤད་རོགས། ད་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ཨ་རི་དང་ཡུ་རོབ་ཀྱི་ངོས་ནས་ད་ད་ལན་ད་ལྟ་ཨ་རི་བསྟན་རྒྱུ་གི་ཆ་རྐྱེན་དེ་ཐབས་ལམ་དེ་ལ་ར་ཤི་ཡས་རྒྱབ་སྐྱོར་མ་བྱས་ན་དེའི་སྐབས་སུ་ད་ཕར་ར་ཤི་ཡ་རང་ད་ཅིག་ཁ་ལོ་ད་ཅིག་ཁ་གཏད་ཅིག་བཅག་གི་བཟོ་ར་ཡང་མ་གང་ལྟར་ཕར་ད་ཅིག་དཀའ་ངལ་ཞིག་སྤྲད་ཀྱི་ཡོད་དེ་རེད། གང་ལྟར་ཁོ་རང་པའི་ད་བསམ་ཚུལ་འདྲ་བོ་ཅིག་བཤད་ཤག་ཨ་ནི་ད་དེ་ཁ་ཟེར་དེ་ད་མེག་རོན་གྱི་ངོས་ནས་ཨ་ནི་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲ་གང་ལྟར་པའི་ད་ཅིག་བསམ་ཚུལ་རུ་བཤད་འདུག་ད་དེ་ག་རེ་ཟེར་ན། ད་འདི་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་སེལ་ཆེད་དུ་རེད། ད་ཨ་རི་ཐབས་ལམ་ཞིག་སྟེར་བ་ད་དེ་གི་ཐབས་ལམ་བསྟན་བྱས་ད་དེ་འདྲ་ཅིག་འགྲོ་ཡོད་རེད་བ། དེ་ན་དེ་འདྲ་ཅིག་འགྲོ་བ་ན་གང་ལྟར་ར་ཤི་ཡ་ངོས་ནས་ད་རུང་དེ་ལ་རྒྱབ་སྐྱོར་བྱས་ཡོད་མ་རེད་བ། ད་དེ་ང་ཚོ་ཨི་ཇི་སྐད་དུ་མ་སོང་ན་དཔེར་ན་རྦད་དེ་ཞོ་ལས་ལ་ཡེ་སི་ལབ་མཁན་ད་རུང་ལབ་ཐུབ་མི་འདུག་བ་རེད་བ། དེ་འདྲ་སོང་ཙང་ད་པུ་ཏིན་གྱི་དམིགས་ཡུལ་དང་འཆར་གཞི་དེ་དམག་དེ་མཇུག་སྒྲིལ་ལ་ག་ལ་ད་རྒྱབ་སྐྱོར་རྩ་བ་རུ་མེད་བ། དེ་ལས་ལྡོག་ད་མུ་མཐུད་གང་ལྟར་ད་ཅིག་གང་ལྟར་དམག་དེ་རྒྱག་ཡ་དད་པ་ཡ་ལ་འདི་འདྲ་གང་ལྟར་པའི་བསམ་ཚུལ་རུ་ཁ་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཅིག་བཤད་ཤག་དེ་བཞིན་ད་དེ་ཚོ་མཐའ་མ་དང་གནས་ཚུལ་ཅིག་ག་རེ་དགོས་ད་དེ་ཕལ་ཆེར་ཁ་སང་ཚེས་17སུ་ན་ཡིན་ཟེར། ད་ཁ་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡུཀ་རེན་གྱི་གྲོས་ཚོགས་ངོས་ནས་ཟེར་རྒྱུ་དེར་ད་ཅིག་ཁྲིམས་གཅིག་ལ་གང་ལྟར་བས་ད་ཅིག་ཁ་ལོ་མཚན་རྟགས་བཟོ་རྒྱུ་ད་དེ་ཁྲིམས་ལ་རྡོག་རྡོག་གང་ལྟར་ད་ཅིག་ཡུཀ་རེན་གྱི་དམག་མི་ཕྱིའི་རྒྱལ་ཁབ་ནང་གང་ལྟར་ད་ཅིག་བཏང་ཆོག་གི་ཡོད་བ། ཡང་མ་གང་ལྟར་དེ་འདྲའི་བཏང་ཡང་གང་ན་ཁ་ལོ་ད་ཅིག་ཆོག་མཆན་བཟོ་སྤྲད་ཡོད་དེ་འདྲའི་གང་ལྟར་བས་ཁྲིམས་འགྲོ་ཅིག་ཟེར་བ། ད་དེ་གི་ཁྲིམས་དེ་ལ་ཛེ་ལན་སི་ཀིས་མཚན་རྟགས་བརྒྱབ་ཚར། ད་རྡོག་རྡོག་གང་ལྟར་དེ་ཁྲིམས་བཟོ་ཆགས་ཡོད་ན་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕར་ཅིག་ང་ཚོ་ཁ་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་དགོས་ད་དེ་ད་ཨི་ཟི་རལ་དང་ཁ་ཟེར་དེ་པེ་ལི་སི་ཐན་གྱི་རྙོག་དྲ་སྐོར་ལ་གང་ལྟར་ཅིག་ཆགས་བསྡད་འདུག་ད་དེ་ང་ཚོ་ཁ་ཟེར་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་ད་ཕལ་ཆེར་དེ་རིང་རང་ཁ་ཟེར་དེ་སྤྱི་ཟླ་3པའི་ཚེས་18ཡང་མ་དེ་རིང་དེ་ད་གཟའ་མིག་དམར་གྱི་ཉིན་སོགས་ལ་ད་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་གྱི་ དམག་དེ་འགོ་ནས་གང་ལྟར་ཅིག་འགོ་བཙུགས་ཚར་བ་ཡང་མེད་ན་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་གཏོར་སྐྱོན་བཏང་སྟེ་ད་འགོ་ནས་ཡང་འགོ་བཙུགས་ཚར་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་དེ་ཡང་དེ་རིང་དེར་ད་ཚེས་18ཀྱི་ཉིན་སོགས་ལ་ད་ལྟ་ཨི་ཟི་རལ་གྱི་དམག་མི་གི་ངོས་ནས་ཨ་ནི་གྷ་ཟ་ཡི་དེ་རེད་ད་ཅིག་གྲོང་ཁྱེར་སོགས་ལ་ཡང་མ་གང་ལྟར་བས་ད་ཅིག་ས་ཁུལ་མང་པོ་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཐོན་སོང་། ཨ་ནི་དེ་གི་གཏོར་སྐྱོན་ནང་ལ་ད་དེ་རིང་དེ་ད་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་400ལས་བརྒལ་བ་དང་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་མི་མང་མང་པོ་ཞེ་པོ་ཅིག་ད་ཅིག་རྨས་སྐྱོན་དེ་འདྲ་བཏང་ཡོད་དེ་འདྲ་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་རིང་དེ་ད་ཨི་ཟི་རལ་གྱི་གྷ་ཟ་ནང་གཏོར་སྐྱོན་དེ་ད་ད་ལྟ་ཁ་ས་དེ་ཨི་ཟི་རལ་དང་ཧ་མ་སི་མེ་གི་གང་ལྟར་ཅིག་དམག་གང་ལྟར་འགོ་བཙུགས་རོགས། འོ་ད་དེ་དམག་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་དེ་རིང་དེ་བས་ད་ཅིག་ཞེད་སྣང་ཚ་ཤོས་ཅིག་རེད་ཤག་ལ། ད་དེ་ག་རེ་ཟེར་ན་ད་དེ་རིང་ད་ལྟ་བས་དེ་གློ་བུར་གང་ལྟར་གཏོར་སྐྱོན་སོགས་བཏང་ཡོད་དོ་དོ་གང་ལྟར་བས་དེ་གཏོར་སྐྱོན་མ་བཏང་ངེ་ལ་གང་ལྟར་བས་ད་ཅིག་བདག་སོགས་བཏང་རོགས། འོ་དེ་འདྲ་གལ་མེད་པའི་ཐོག་ནས་ཕལ་ཆེར་ཅིག་གཏོར་སྐྱོན་བཏང་སོང་ལ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ། ད་དེ་རིང་ད་ལྟ་ཨི་ཟི་རལ་གྱི་གཏོར་སྐྱོན་བཏང་སྐབས་སུ་ད་ལྟ་གྷ་ཟ་ནང་ལ་དེ་རེད་ད་ཅིག་པེ་ལི་སི་ཐན་མི་མང་མང་པོ་ཞིག་ཁ་ལག་ཟས་དེ་རེད་དུས་ཚོད་འདྲ་བོ་ཡིན་ཟེར། ད་དེ་དུས་ཚོད་དང་དོ་དོ་གང་ལྟར་ད་ད་ལྟ་ཟེར་ལ་གང་ལྟར་ད་ལྟ་དེ་ཁ་ཆེ་གི་དེ་རེད་དུས་ཆེན་ཞིག་འགྲོ་ཡི་འདུག་ཧ་ཟེར་དེ་ད་ངའི་མིང་དེ་ཐེ་བ་གང་ལྟར་དེ་རེད་འོ་དེ་འདྲའི་གང་ལྟར་དུས་ཆེན་ཞིག་ལ་གཞིགས་བྱས་གང་ལྟར་བས་ད་ཅིག་ཁ་ལག་ཟས་དུས་ཚོད་འདྲ་བོ་ཅིག་ཡིན་ཟེར་བ། འོ་དེ་འདྲའི་སྐབས་སུ་གང་ལྟར་ད་གློ་བུར་གང་ལྟར་གཏོར་སྐྱོན་དེ་གང་ལྟར་ཅིག་བཏང་ཟེར་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཨ་ནི་དེ་རིང་གི་གཏོར་སྐྱོན་དེ་ཞེ་པོ་ཞེད་སྣང་ཚ་ཨ་ནི་ཞེ་པོ་གང་ལྟར་ཅིག་ཚབས་ཆེ་བོ་ཞིག་ཡིན་པའི་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་འདུག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་འགོ་ནས་གང་ལྟར་བས་ད་ཅིག་གྷ་ཟ་ནང་ལ་ཨ་ནི་གཏོར་སྐྱོན་བཏང་གི་རྒྱུ་མཚན་དེ་ག་རེ་ད་དེ་དང་པོ་དེ་ལ་ད་ལྟ་ཧ་མ་སི་ངོས་ནས་ཨ་ནི་ཨི་ཟི་རལ་གྱི་བསྟན་རྒྱུ་དེ་རིང་གང་ལྟར་བས་ད་ཅིག་ཆ་རྐྱེན་བྱས་རོགས་ཁ་ས་ད་དཔེར་ན་ཕར་ཚུར་བཙོན་པ་བརྗེ་ལེན་བྱས་སོང་ལ་ཨ་ནི་ཕར་ཚུར་ག་ལོ་ད་ཅིག་ག་ལོ་ད་དམག་མི་རྒྱག་དེ་རིང་གང་ལྟར་བས་ད་ཅིག་ཆ་རྐྱེན་རེད་བ། འོ་དེ་གི་ཆ་རྐྱེན་ཚོ་ལས་གཞིགས་པའི་གང་ལྟར་བས་ད་ཅིག་ལས་ཀ་ཅིག་རྩ་བ་ནས་བྱས་མི་འདུག་ད་དེ་ཡང་ཅི་ད་ང་ཚོ་ཁ་ས་དེ་ད་ལྟ་ཨི་ཟི་རལ་དང་ཧ་མ་སི་གཉིས་ལྟ་ན་ཨ་ནི་ཁོང་ཚོ་དཀའ་ངལ་སེལ་གི་དེར་ད་ཅིག་བང་རིམ་དང་པོ་དེ་རྫོགས་ཚར་བ། དེ་འདྲ་སོང་ད་ཅི་ད་ད་ལྟ་ཟེར་ལ་བང་རིམ་གཉིས་པ་འགོ་བཙུགས་པའི་དེ་འདྲའི་གང་ལྟར་དེ་ཟེར་བ། དེ་འདྲ་སོང་ཙང་ནི་བང་རིམ་གཉིས་པ་ནང་ལ་ད་ཁོ་གཉིས་ཕར་ཚུར་བཙོན་པ་གང་འདྲ་བྱེད་ནི་ཆོག་ཡང་མ་ཕར་ཚུར་ག་ལ་ད་ཅིག་གང་ལྟར་ད་ཅིག་དམག་མི་རྒྱག་གང་ལྟར་ད་ཅིག་འགྲོ་སྟངས་དང་གང་ལྟར་ཐབས་ལམ་ཟེར་བ། འོ་དེ་ཚོ་ཨི་ཟི་རལ་གྱི་བསྟན་རྒྱུ་ཚོ་ལ་ཧ་མ་སི་གི་ནི་རྩ་བ་ཉིད་གང་ལྟར་ཅིག་རྒྱབ་སྐྱོར་བྱེད་མི་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ཨ་དེ་རིང་གི་གཏོར་སྐྱོན་དེ་ད་ཅིག་བཏང་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་ད་ལྟ་གི་ཟེར་ལ་ཧ་མ་སི་ངོས་ནས་འགོ་ནས་གང་ལྟར་བས་ད་ཅིག་ད་ལྟ་ཚོགས་མི་མང་པོ་ཞེ་པོ་ཞིག་བསྡུས་སོང་། ཨ་ནི་དོ་དོ་གང་ལྟར་འགོ་ནས་ཚོགས་མི་དེ་ཨ་ནི་འགོ་ནས་འཆར་གཞི་གསར་བ་འགོ་ནས་གྲ་སྒྲིག་བྱས་རྗེས་ཨ་ནི་ཡང་ཚུར་གང་ལྟར་ཅིག་ཨི་ཟི་རལ་གཏོར་སྐྱོན་དང་ཨི་ཟི་རལ་གང་ལྟར་ད་ཅིག་དཀའ་ངལ་ཞིག་འཕྲད་ཉེན་ཁ་འདུག་ཟེར་བ། འོ་དེ་འདྲའི་གང་ལྟར་བས་རྒྱུ་མཚན་གཉིས་ལ་བརྟེན་བྱས་ད་དེ་རིང་ད་ལྟ་འགོ་ནས་གཏོར་སྐྱོན་དེ་བཏང་བ་རེད་ལ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་རོགས་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་འདུག་ཨ་ནི་ད་དེ་ཡིན་པ་ཁ་ཟེར་ད་དེ་རིང་གི་གཏོར་སྐྱོན་དེ་བཏང་ཡ་ཙམ་མ་ཡིན་པ་ད་དེ་གི་རྗེས་ནས་ད་ཕལ་ཆེར་ད་དེ་རིང་སང་ཉིན་དུ་འགོ་ནས་ག་ད་མུ་མཐུད་གཏོར་སྐྱོན་དེ་བཏང་ཡ་དེ་འདྲའི་ག་ད་བས་ད་གསལ་བསྒྲགས་བཟོ་ཁ་ཟེར་དེ་ཨི་ཟི་རལ་བདེ་སྲུང་བཀའ་བློན་ངོས་ནས་གང་ལྟར་ཅིག་བྱས་ད་དེ་དོ་དོ་གང་ལྟར་ད་ཁ་ཟེར་དེ། ད་མ་འོངས་པ་ཧ་མ་སི་ངོས་ནས་ག་ལ་ད་ཅིག་ད་ལྟ་ཁོང་ཚོ་གི་གཟིམ་སྐྱོ་ཨི་ཟི་རལ་གྱི་མི་མང་ཡོད་རེད་བ། འོ་དེ་ཚོ་མ་སླེབས་བར་དུ་གཏོར་སྐྱོན་དེ་མུ་མཐུད་བཏང་ཡིན་ལབ་རེད། དེ་དཔེར་ན་ཁ་ཟེར་དེ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་ག་ལ་ད་ཅིག་སྐུ་ཚབ་ངོས་སྐད་ཆ་ད་རང་བཤད་འདུག་བ། ད་གང་ལྟར་ཧ་མ་སི་ངོས་ནས་ཨ་ནི་ཨི་ཟི་རལ་བསྟན་རྒྱུ་ཆ་རྐྱེན་ཚོ་ཅིག་ཁས་ལེན་མ་བྱས་སོང་ར། ཡང་མེད་ན་ད་ལྟ་ཁོང་ཚོ་གཟིམ་རྒྱུ་ཨི་ཟི་རལ་གྱི་ད་མི་མང་ཚོ་མ་སླེབས་ཡོང་ན་ཨ་ནི་དེའི་སྐབས་སུ་རྩ་བ་ནས་ལས་སླ་པོ་བཞག་གི་མེད། ད་ལས་སླ་པོ་མ་བཞག་ད་དོ་དོ་བས་འདི་གང་ལྟར་ཅིག་སྙིང་རྗེ་ལ་ཉེ་འདི་རྩ་བ་ནས་བྱེད་ཀྱི་མེད་ལ་འདི་འདྲ་གང་ལྟར་བས་ད་སྐད་ཆ་རུ་བཤད་ཀྱི་རེད་བ། འོ་ད་དེའི་ཤུགས་ལ་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་མུ་མཐུད་གཏོར་སྐྱོན་བཏང་ཡིན་འདི་འདྲ་གང་ལྟར་བས་ད་གསལ་བསྒྲགས་བཟོ་རོགས་གང་ལྟར་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཨི་ཟི་རལ་གྱི་ངོས་ནས་ཕར་ཁ་ས་དེ་གྷ་ཟ་ནང་གཏོར་སྐྱོན་གང་ལྟར་བཏང་རེད་བ། འོ་ད་དེ་གི་གཏོར་སྐྱོན་བཏང་གི་རྒྱབ་ལོགས་ལ་ཨ་ནི་ཨ་རི་གང་ལྟར་ཅིག་རྒྱབ་སྐྱོར་ཡོད་བ། ཡང་མེད་ན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་ག་ལོ་དེ་རྒྱབ་སྐྱོར་ཤུགས་ཆེ་བོ་ཡོད་ཡང་དེ་འདྲ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་ད་དེ་ཁ་ས་དེ་ད་དེ་རིང་དུའང་ཁ་ས་དེ་ཨ་རིའི་ཕོ་བྲང་དཀར་པོ་གང་ལྟར་མགྲིན་ཚབ་ངོས་ནས་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཞིག་ག་རེ་ད་དེ་ད་དེ་རིང་ད་ཁ་ས་དེ་ཨི་ཟི་རལ་ངོས་ནས་གྷ་ཟ་ནང་གཏོར་སྐྱོན་དེ་མ་བཏང་ཤིང་ངེས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་འབྲེལ་བ་བྱས་སོང་ཞེས་ད་སྐད་ཆ་དེ་སྙན་སེང་འདྲ་བོ་ཞིག་གང་ལྟར་ཅིག་ཞུས་ཟེར་བ། འོ་ད་དེ་འདྲ་གང་ལྟར་ཅིག་སྙན་སེང་ཞུས་པ་ནང་དེ་གང་ལྟར་ཅིག་ཌོ་ནལ་ཁྲོམ་གྱིས་ནས་གཏོར་སྐྱོན་བཏང་ཆོག་པའི་ཆོག་མཆན་བཟོ་ར་ཡང་མ་གང་ལྟར་རྒྱབ་སྐྱོར་ཚང་མ་བྱས་པ་རེད་ལ་ནི་དེ་འདྲ་གང་ལྟར་བས་ད་གང་ལྟར་གསལ་བསྒྲགས་བཟོ་ར་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་རྡོག་རྡོག་གང་ལྟར་ད་ད་ལྟ་གི་ཚེ་ལ། ད་ལྟ་ཨི་རན་ཨ་ནི་ཨི་རན་གྱི་སྲིད་བཞག་རྒྱུ་དེ་རེད། ད་ཅིག་དམག་མི་ཚོ་དཔེར་ན་ཁ་ཟེར་དེ་ཧུ་དི་འདྲ་བོ། ཧ་མ་སི་ཧེ་སི་བྷོ་ལ་འོ་ཁོང་ཚོ་ངོས་ནས་ད་ཌོ་ནལ་ཊམ་ལ་ཅིག་རྩིས་རྒྱག་གི་ཡོད་བ། ཡང་མ་ཧ་ད་ཅིག་ཌོ་ནལ་ཊམ་གྱིས་ག་རེ་ལབ་ཀྱི་འདུག་ཡིན་གཅིག་མིན་གཅིག་ད་སྒྲུབ་དགོས། དེ་ཚོ་མ་སྒྲུབ་པ་ཡིན་ན་ད་རྩ་བ་ཉིད་ནས་ལས་སླ་པོ་ཞེ་དྲག་མེད་པ་དེ་འདྲས་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་བ་ཞིག་གང་ལྟར་ཅིག་བྱས་བྱས་ད་དེ་མདོག་མདོག་གང་ལྟར་ཌོ་ནལ་ཊམ་གྱིས་གང་ལྟར་བས་ད་གསལ་པོ་འགྲོ་ག་རེ་ཟེར་ན། ད་ཁོ་གང་ལྟར་བས་དེ་ཨི་ཟི་རལ་གྱི་མི་མང་ཡང་མ་ན་ད་གང་ལྟར་དམངས་གཙོ་གི་དེ་རེད་ད་ཅིག་རིན་ཐང་ཆེད་དུ་ད་ག་རེ་གླེང་སློང་ཆེད་དུ་ན་ཡང་མ་བྱེད་བྱས་ཡིན་པ་ཡང་མ་དེའི་ཆེད་དུ་ཞེ་པོ་ཅིག་གང་ལྟར་བས་ད་ཅིག་ལངས་ཡིན་པའི་དེ་རེད་གང་ལྟར་བས། གང་ལྟར་རྣམ་འགྱུར་སོགས་གང་ལྟར་འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་དམངས་གཙོ་ལ་ཡ་ཤུགས་ལ་ད་ཨི་ཟི་རལ་དེ་གང་ལྟར་དམངས་གཙོ་གི་རྒྱལ་ཁབ་ཅིག་ཆགས་རོགས་དེ་ཆ་དེ་མཉམ་ད་གཉིས་པ་དེ་ལ་ཨི་ཟི་རལ་ལ་གང་ལྟར་ཞེ་པོ་རྒྱབ་སྐྱོར་བྱེད་ཤུགས་ལ་ད་རྡོག་རྡོག་གང་ལྟར་ཨི་རན་དང་ད་ག་ཟེར་དེ་ད་ཨི་རན་སྲིད་བྱུས་སྲིད་བྱ་རྒྱུ་དམག་མི་ཚོགས་པ་དེ་ཚོ་ནས་ཨ་ནི་ཨི་ཟི་རལ་ལ་གང་ལྟར་ད་ཅིག་དཀའ་ངལ་སྤྲད་ན་ཨ་ནི་དེའི་སྐབས་སུ་གང་ལྟར་ལས་སླ་པོ་ཞེ་དྲག་མིན་པའི་དེ་འདྲ་གང་ལྟར་ད་ཅིག་རྣམ་འགྱུར་ཅིག་གི་ཐོག་ནས་ཨ་ནི་དེ་རིང་གི་གང་ལྟར་གཏོར་སྐྱོན་དེ་བཏང་ཡོང་དེ་འདྲ་གང་ལྟར་བས། གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་དུ་རུ། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ། དེ་རིང་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་སྒོ་ནས་གྷ་ཟ་ནང་གཏོར་སྐྱོན་བཏང་ཡ་དེ་གཅིག་རེད། ཨ་ནི་དེ་གི་མཉམ་དུ་ད་ཁ་སང་ཕལ་ཆེར་ཚེས་16་དང་17་ཚོ་ད་གང་ལྟར་ཉི་མ་གཉིས་ཀྱི་རིང་ལ་ཨི་ཟི་རལ་ག་ཟེར་དེ་ཨ་རིའི་ངོས་ནས་ཡེ་མེན་གྱི་ནང་ལ་ཡོད་རྒྱུ་གི་ཧུ་ཐི་དམག་མི་ཚོགས་པ་ལ་གཏོར་སྐྱོན་མང་པོ་བཏང་སོང་། དཔེར་ན་གཏོར་སྐྱོན་ནང་ལ་ད་དཔེ་དེ་ཕལ་ཆེར་མི་ཤི་རྨས་དེ་ཕལ་ཆེར་ད་ཁ་སང་ད་30་རེད། ད་དཔེ་མི་50་སླེབས་ཚར་འདུག་བ། རེད་བ། དེ་འོ་དེ་ལ་སོང་ད་རྡོག་རྡོག་གང་ལྟར་ཁ་སང་ཨ་རི་གི་གཏོར་སྐྱོན་དེ་གཅིག་ཨ་ནི་དེ་གི་སྔོན་ལ་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨི་རན་གྱི་ཆེད་དཔོན་ལ་ཕར་ད་ཅིག་ཡི་གེ་ཞིག་བཏང་བའི་གནས་ཚུལ་ཐོན་སོང་བ་རེད་བ། འོ་དེ་ཚོ་ཚང་མ་རྡོག་རྡོག་ཕར་ཚུར་འབྲེལ་བ་འདུག་བ། ད་དབྱིན་ཇི་སྐད་དུ་ཚང་མ་ལིང་འདུག་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ཚིག་ལ་ཨི་ཟི་རལ་གྱིས་གྷ་ཟ་ནང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱིས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་རྣམ་འགྱུར་ཞིག་བསྟན་གྱི་རེད། ད་གསལ་པོ་གསལ་རྐྱང་རེད་བ། གདོང་པ་ཞིག་བསྟན་ད་ག་རེ་བསྟན་ཟེར་ན་ད་གང་ལྟར་ད་ལྟ་ཁ་སང་དུ་ཨི་རན་ལ་གདམ་ག་སྤྲད་གདམ་ག་ག་རེ་ཟེར་ན་ཡང་མིན་ན་གྲོས་བསྡུར་བྱས་ན་ཡག་གི་རེད་ཟེར། གལ་སྲིད་གྲོས་བསྡུར་མ་བྱས་ན་དེའི་སྐབས་སུ་དྲག་པོ་ཐོག་ནས་ཏག་ཏག་བཟོ་ཡ་མེད་དེ་གང་ལྟར་བས་ཡི་གེ་བཏང་སོང་དེ་འདྲའི་སྐད་ཆ་གང་ལྟར་ཌོ་ནལ་ཊམ་བཤད་རེད་བ། འོ་དེ་བཤད་པ་ནང་ལྟར་ཡིན་ད་གལ་སྲིད་དྲག་པོ་ཐོག་ནས་ཅིག་བྱས་ན་བྱེད་ཡ་ཡོད་པའི་གང་ལྟར་རྣམ་འགྱུར་དེ་གསལ་པོ་གསལ་རྐྱང་བསྟན་རེད་བ། རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚེ་ལ། གང་ལྟར་ཨི་ཟི་རལ་དང་ཧ་མ་སི་གང་ཙམ་མ་ཡིན་པ་ད་གང་ལྟར་ཨ་རིའི་ཁ་ནས་ད་ལྟའི་ཆ་ལ་ཡང་ཅིག་ཁ་ཆེ་ས་ཁུལ་དེ་ནང་ལ་ཡང་ཅིག་སྲིད་ཇུས་གསར་བ་གི་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་ཁ་ལོ་ཐབས་ཇུས་གསར་བ་ཞིག་བཏིང་གི་ཡོད་དེ་འདྲ་གང་ལྟར་བས་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨི་ཟི་རལ་གི་ནས་སྒོ་ནས་གྷ་ཟ་ནང་གཏོར་སྐྱོན་བཏང་ཡ་གང་ལྟར་འགོ་བཙུགས་རེད་བ། འོ་དེ་འགོ་བཙུགས་པ་བརྟེན་བྱས་ད་ལྟ་ཧ་མ་སི་ངོས་ནས་ཨ་ནི་ཨི་ཟི་རལ་ལ་ཡང་དཔེ་དེ་སྡིགས་ར་གི་བཟོ་འདྲ་ཉེན་བརྡ་ཤུགས་ཆེ་བོ་ཞིག་བཏང་། ད་དེ་ག་རེ་བཏང་སོང་ད་གང་ལྟར་ད་དེ་རིང་ད་ལྟ་ཨི་ཟི་རལ་གི་ངོས་ནས་ཨ་ནི་སྒོ་ནས་གྷ་ཟ་ནང་གཏོར་སྐྱོན་བཏང་ཡ་དེ་གི་ཤུགས་ནས་རྡོག་རྡོག་གང་ལྟར་ཨི་ཟི་རལ་གི་ངོས་ནས་ཨ་ནི་ཧ་མ་སི་ངོས་ནས་ཟིན་རྒྱུ་གི་ཨི་ཟི་རལ་གི་མི་མང་ཚོ་ད་རྦད་དེ་ཀླད་སྟོང་བྱེད་རྒྱུ་རེད། ཀླད་སྟོང་བྱེད་རྒྱུ་དེ་མ་ཡིན་པ་ད་གང་ལྟར་ཁོ་ཚོ་རྦད་དེ་ད་རྦད་དེ་སྲོག་ཐོག་གཏང་རྒྱུ་རེད་ལབ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་ཧ་མ་སི་ངོས་ནས་ཨ་ནི་ཁོ་ཚོ་ཟིན་རྒྱུ་གི་ད་ཨི་ཟི་རལ་གི་མི་མང་དང་ཨ་རི་མི་མང་ཚོ་གང་ལྟར་ཀླད་མིན་པ་དེ་གི་ཚབ་ལ་གང་ལྟར་ཅིག་ཁོ་ཚོ་སྲོག་ཐོག་བཏང་སོང་ཡང་ད་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་ཅིག་ཡིན་པས་དེ་རེད་གང་ལྟར་བས། ད་རྣམ་འགྱུར་སོགས་ཀྱི་གང་ལྟར་ཅིག་བསྟན་ཞོར་འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚེ་ལ་ཕྱོགས་གཉིས་ཆ་ཞེ་པོ་ཅིག་མཁྲེགས་པོ་སྒང་ལ་ཡོད་སོང་ན་ཕྱོགས་གཉིས་ཆ་ཞེ་པོ་ཅིག་གང་ལྟར་བས་ད་ཅིག་རྦད་དེ་ཞེ་པོ་ཅིག་གང་ལྟར་ཅིག་གང་ལྟར་མཁྲེགས་པོ་འགྲོ་ཅིག་གང་ལྟར་འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་ཟི་རལ་དང་ཧ་མ་སི་གི་རྙོག་དྲ་ཨ་ནི་དེ་ཙམ་མ་ཡིན་པ་ད་ཨི་རན་དང་ཨ་རི་གང་ལྟར་བས་རྙོག་དྲ་མང་པོ་རེད། འོ་ད་འདི་རྦད་དེ་ཞེད་སྣང་ཚ་རུ་འགྲོ་བས་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕར་ཕྱིན་ག་ཟེར་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཕྱིན་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ད་དེ་ག་ཟེར་དེ་ད་དེ་ད་དེང་སང་ཉེ་ཆར་རང་ད་ཁེ་ན་ཌ་གི་ནང་དེར་ད་ཅིག་བདམས་བཞག་རྒྱུ་གི་ད་ཁེ་ན་ཌ་དེར་ད་ཅིག་སྲིད་བློན་གསར་པ་མཱག་ཁ་ནི་ལབ་མཁན་དེ་གང་ལྟར་མི་དེ་སྐོར་ལ་གང་ལྟར་ཅིག་བྱས། ད་དེ་ཡང་དེའི་དེ་ད་སྲིད་བློན་དེ་སྐོར་ལ་ད་དེ་རིང་ག་རེ་བྱས་ནས་སྐད་ཆ་བཤད་ད་དེ་ད་ལྟ་དེ་གི་མི་དེ་ཨ་ནི་ཁེ་ན་ཌ་དེ་རེད་ད་ཅིག་སྲིད་བློན་ཆགས་ཚར་རིགས་རྗེས་དག་ལ་ཨ་ནི་ཁོ་རང་ངོས་ནས་ད་ཅིག་ཕྱི་ཕྱོགས་ཀྱི་འཚམས་གཟིགས་དང་པོ་དེ་ཡུ་རོབ་ནང་ལ་འགྲོ་འདུག་བ། དཔེར་ན་དང་པོ་དེ་ལ་ད་ཧྥ་རན་སི་ནང་འགྲོ། ཨ་ནི་ཕ་གི་ནང་དེ་རེད་ད་ཅིག་ཧྥ་རན་སི་སྲིད་འཛིན་མེག་རོན་ཐུག་ཨ་ནི་དེ་གི་རྗེས་ལ་ད་དབྱིན་ཇི་ནང་འགྲོ། ཨ་ནི་ད་ལྟ་དབྱིན་ཇིའི་སྲིད་བློན་ཀའི་སི་ཊར་མར་དང་ད་དབྱིན་ཇི་གི་རྒྱལ་པོ་དང་ཐུག་པའི་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཞིག་ཐོན་འདུག་རོ། དེ་རོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་གང་ལྟར་ད་ལན་ཁོ་རང་གི་འཚམས་གཟིགས་དེ་ཨ་རི་སྔོན་ལ་ཡུ་རོབ་ནང་འགྲོ་འདུག་རོ། ད་སྤྱིར་བཏང་སྔོན་མ་གི་ད་ཁེ་ན་ཌ་གི་སྲིད་བློན་ཡང་དེ་ཙམ་མ་ཡིན་པ་ད་གང་ལྟར་སྔོན་མ་ད་ཨ་རི་དང་ཁེ་ན་ཌ་གི་ད་འབྲེལ་བ་ལྟ་སྐབས་སུ་ཁེ་ན་ཌའི་སྲིད་བློན་མང་ཆེ་བ་ད་ཨ་རི་ནང་འགྲོ་ཡི་འདུག་ད་གང་ལྟར་རོ། དེ་འདྲ་སོང་ཙང་ཨ་ནི་ད་ཁོ་རང་ད་ལན་དང་པོ་ཡུ་རོབ་ནང་འགྲོ་ཡ་དེ་ཞེ་པོ་ཞིག་དམིགས་བསལ་རེད་རོ། ད་དེ་དམིགས་བསལ་ལ་རྦད་དེ་ད་ག་སེ་དམིགས་བསལ་མ་ཡིན་པ་རྦད་དེ་ཁ་ལོ་ད་ཅིག་ཞེ་པོ་དམིགས་བསལ་རེད་ལོ། ད་དོ་ཆ་རྦད་དེ་ དམིགས་ཡུལ་དང་ག་ད་བས་ཁ་ལ་ད་ཅིག་དགེ་བ་རྒྱུ་མཚན་གལ་ཆེ་བོ་ཞིག་ལ་བརྟེན་བྱས་ཨ་ནི་ད་ལན་ཁོ་རང་ཡུ་རོབ་ནང་འགྲོ་ལབ་རོ། འོ་དེ་འདྲའི་གནས་ལ་གཞིགས་བྱས་ད་ག་ད་ད་ལན་ག་ད་ཁོ་རང་གི་འཚམས་གཟིགས་དེ་ཞེ་པོ་དམིགས་བསལ་དང་ཨ་ནི་ཞེ་པོ་ག་ད་ད་ཅིག་ལོགས་ཀ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་རྡོག་རྡོག་གང་ལྟར་དམིགས་བསལ་ལས་ཤུལ་ལ་རྡོག་རྡོག་གང་ལྟར་ཁོ་ངོས་ནས་ད་ཁ་སང་དུ་ཁོ་རང་ད་ཅིག་ཁེ་ན་ཌ་གི་སྲིད་བློན་ཆགས་ཚར་སྐབས་སུ་ཨ་ནི་ཁ་ཚ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཞེ་པོ་ཅིག་གང་ལྟར་ཁ་གཏད་བཅག་ཡིན་པ་ཡང་མ་ཞེ་པོ་ཅིག་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་གང་ལྟར་ད་ཅིག་རྒོལ་ལན་སློག་པ་ཡིན་མི་དེ་གང་ལྟར་ཁོ་རང་སྐད་ཆ་བཤད་རོ། འོ་དེ་བཤད་པ་ནང་ད་གི་ད་ལག་ལེན་ལ་བསྟར་རྒྱུ་ར་རོ། རོ་ད་བསྟན་སྤྱི་བཏང་། ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཁེ་ན་ཌ་ལ་ཕར་ད་ཅིག་ཚོང་གི་ཐོག་ནས་ཁྲལ་ཞེ་པོ་རྒྱག་ཡ་ཨ་ནི་དེ་ཙམ་མ་ཡིན་པ་བས་དེ་ཁེ་ན་ཌ་དེ་ཟ་ཡ་ཡིན་པའི་དེ་གང་ལྟར་བས་སྡིགས་ར་གི་བཟོ་འདྲ་ད་སྐད་ཆ་མང་པོ་བཤད་རོ། རོ་བ་འོ་དེ་འདྲ་བཤད་དགོས་ད་སྤྱི་བཏང་ཁོ་རང་དང་པོ་ཁེ་ན་ཌ་ནང་འགྲོ་ཁ་ཚ་དེ་ཨ་རི་ནང་འགྲོ་བྱས་ཌོ་ནལ་ཁྲོམ་མཉམ་དུ་ད་ཅིག་དེ་ཚོ་དཀའ་ངལ་ཚོ་སྒང་ལ་ད་སྒོ་ནས་གྲོས་བསྡུར་བྱས་སོང་ཨ་ནི་དེ་ཚོ་སྒང་ལ་གང་ལྟར་བས་ད་ཅིག་སྐད་ཆ་བཤད་དགོས་འགྲོ་རེད། དེ་ན་དེ་ཚོ་བཤད་ཚབ་ལ་ནི་ཁོ་རང་ད་ཡུ་རོབ་ནང་སླེབས་རོ། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་ཁ་གཏད་ཤུགས་ཆེན་པོ་ཞེ་པོ་ཅིག་བཅག་ཡ་ཡིན་པ་དེ་རེད། གང་ལྟར་བས་རྣམ་འགྱུར་ཞིག་བསྟན་པ་ད་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ང་ཚོ་ཁ་ཚ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཁེ་ན་ཌ་ལ་ཕར་ད་ཅིག་ཚོང་གི་ཐོག་ནས་ཁྲལ་རྒྱག་ནི་དེ་ཙམ་མ་ཡིན་པ་གང་ལྟར་ཁེ་ན་ཌ་ཟ་ཡ་གང་ལྟར་ཁེ་ན་ཌ་དེ་ཨ་རིའི་མངའ་སྡེ་51ཏུ་བཟོ་ཡ་ཡིན་པ་དེ་རེད། གང་ལྟར་བས་སྐད་ཆ་མང་པོ་ཞེ་པོ་ཅིག་ཁ་སང་དུ་ད་ཌོ་ནལ་ཁྲོམ་བཤད་རོ། འོ་དེ་སྐད་ཆ་བཤད་ཚོ་ད་དེ་ཨིན་ཇི་སྐད་ནང་ཇོག་རྩ་བ་ཉིད་ནས་མ་རེད་ལོ། ད་དེ་ཚོ་ཆོབ་དེ་ར་གང་ཡང་མ་རེད་ལོ། དེ་དོ་རྒྱ་རྒྱ་རྒྱ་དེ་སྐད་ཆ་བཤད་རྒྱབ་ལོགས་ལ་གང་ལྟར་ཁྲོམ་གི་ད་ཆ་ཤས་ཤིག་ཡ་ལོ། ད་དེ་ཡང་དཔེར་ན་ང་ཚོ་ཁ་སང་དུ་ཁ་ཟེར་དེ་ཁེ་ན་ཌ་གི་སྲིད་བློན་རྙིང་པ་ཇ་སིན་ཀྲུ་ཀྲུ་གི་དེ་འདྲའི་བསམ་ཚུལ་བཤད་ཀྱི་འདུག་བ། ད་དེ་བསམ་ཚུལ་ག་རེ་བཤད་ཟེར་ན་ཁྲོམ་གི་དམིགས་ཡུལ་ལྟེ་བ་དེ་ཨ་ནི་ཁེ་ན་ཌ་ལ་དེར་ཚོང་གི་ཐོག་ནས་ཁྲལ་ཞེ་པོ་བརྒྱབ་བྱས་ད་གང་ལྟར་ཁེ་ན་ཌ་དེ་ཚོང་གི་ཐོག་ནས་དཔལ་འབྱོར་ཐོག་ནས་ཞེ་པོ་སྐྱོ་བོ་བཟོས་ར་བ་ནི་དེ་སྐྱོ་བོ་ཆགས་ཚར་ད་སྐྱོ་བོ་ཆགས་ཚར་རྗེས་ལ་ཨ་ནི་ཁེ་ན་ཌ་དེ་འུ་ཐུག་བྱས་ཨ་ནི་ཨ་རི་ནང་ལ་ད་ཅིག་འཛུལ་དགོས་བཟོ་ར་ཨ་ནི་ཨ་རིའི་ཆ་ཤས་ཅིག་བར་ལ་ད་ཅིག་མ་བྱས་རང་བྱས་ཐུབ་པའི་དེ་འདྲའི་གང་ལྟར་བའི་འཆར་གཞི་ཞིག་ལ་བརྟེན་བྱས་ཨ་ནི་ད་ཚོང་གི་ཐོག་ནས་ཁྲལ་ཤུགས་ཆེ་བོ་རྒྱག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁེ་ན་ཌ་དེ་ཟས་སྐད་ཆ་དེ་འདྲ་བཤད་པ་རེད་ལ་འདི་སྐད་ཆ་བསམ་ཚུལ་ཁ་སང་དུ་ད་ཅིག་ཁེ་ན་ཌ་གི་སྲིད་བློན་རྙིང་པ་ཀྲུ་ཀྲུ་གིས་བཤད་འདུག་བ། རོ་འོ་དེ་བཤད་པ་ནང་ད་གང་ལྟར་ཟེར་ལ་ཁྲོམ་གི་སྐད་ཆ་བཤད་ཚོ་ད་ག་ད་ཅིག་ཕྱོགས་ལངས་རྒྱུ་འདྲ་བོ་དང་ད་ཕྱོགས་ལངས་རྒྱུ་དེར་གང་ཡང་མ་ཡིན་པ་ངའི་གནས་ཚུལ་ཚོ་ལ་གང་ལྟར་བས་ད་ཅིག་བསམ་བློ་བཏང་དགོས་འདྲ་བོ་ཅིག་ཡར་ཟེར་བ་འོ་དེ་འདྲ་ལ་ཤི་ཅན་ད་ལས་ཁོ་རང་ད་ཅིག་ཡུ་རོབ་ནང་ལ་ཅིག་འཚམས་གཟིགས་འགྲོ་ཟེར་བ་ཡང་མ་ཡུ་རོབ་ནང་འགྲོ་བྱ་གང་ལྟར་ཕ་གི་ནང་ད་ཅིག་དཔུང་ཅིག་བྲལ་ཟེར་བ་ཨ་ནི་ཕ་གི་ནང་ད་ཅིག་མཉམ་རུབ་ཐོག་ནས་ལས་ཀ་ཅིག་བྱེད་ཐུབ་ཡ་ཆེད་དུ་ཨ་ནི་ཁོ་རང་འགྲོ་རྒྱུ་འདྲ་བོ་རེད། ཡང་དེ་འདྲ་གང་ལྟར་བས་ད་ཅིག་གླེང་སློང་བྱེད་ཡ་དེ་འདྲ་གང་ལྟར་ཅིག་ཡོང་དུས་ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་ཁ་སང་དུ་བ་ཁྲོམ་ངོས་ནས་དེ་འདྲ་གང་ལྟར་སྐད་ཆ་བཤད་ཚར་རེད་རྗེས་ལ་ཁེ་ན་ཌ་གི་ནང་ལ་ཡོད་རྒྱུ་གི་ཕལ་ཆེར་མི་མང་བརྒྱ་ཆ་ཕྱེད་ཀ་ཙམ་ངོས་ནས་ཁེ་ན་ཌ་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་འཛུལ་ཡས་ཀྱི་བསམ་ཚུལ་སླེབས་འདུག་ལགས། ད་དེ་ཡང་སྤྱི་བཏང་བས་དེ་ཁེ་ན་ཌ་དང་ཡུ་རོབ་སྤྱི་མཐུན་ཚོགས་པ་དེ་ཁག་པོ་ར་ད་ཅིག་པའི་ཚོགས་ཀྱི་ཁོ་བཀག་རོ། ད་ཡིན་ན་གང་ལྟར་དེ་འདྲའི་གང་ལྟར་བསམ་ཚུལ་སླེབས་རོ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁྲོམ་གྱི་སྐད་ཆ་བཤད་རྒྱུ་དེ་ཚོ་གི་ཉེན་ཁ་ཞིག་སླེབས་ཡོད་བ། དེ་ཚོ་གང་ལྟར་བས་ད་ཅིག་ཁ་ལོ་དཀའ་ངལ་ཞིག་བཟོས་ཡོད་བ་གསལ་བོ་ཟེར་རོ། འོ་དེ་འདྲ་ལ་ཅིག་ཅང་ནི་མི་མང་ལ་དེ་འདྲའི་བསམ་ཚུལ་ལས་དེ་འདྲའི་གང་ལྟར་བས་གླེང་སློང་བྱས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་དེ་ཡང་སྤྱི་བཏང་ད་ཁེ་ན་ཌ་དེ་ཨ་རིའི་མངའ་སྡེ་བཟོ་ཡ་བཟོ་ར་ཨ་ནི་ཨ་རིའི་འོག་ལ་བཅུག་ཡ་ལ་ནི་སྐད་ཆ་དེ་སྤྱི་བཏང་ཁྲོམ་ཙམ་མ་ཡིན་པ་སྔོན་མ་ཡང་གང་ལྟར་ཨ་རིའི་སྲིད་འཛིན་ཁ་ཤས་བཤད་ལ། ད་ཡིན་ན་ད་ལྟ་ཚེ་ལ་ཁྲོམ་གི་འདི་གང་ལྟར་ཞེད་སྣང་ཚ་བོ་ཡིན་པ་སོང་ཙང་ཨ་ནི་ཁེ་ན་ཌ་དང་གཞུང་མང་གཉིས་ཆ་གི་དེ་ལ་ཤེས་པའི་གང་ལྟར་བས་ད་ཅིག་གོམ་པ་ཞིག་རྒྱག་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ལས་དེ་ད་ཁེ་ན་ཌ་གི་སྲིད་བློན་ཁོ་རང་ག་ཟེར་དེ། ཡུ་རོབ་ནང་ལ་ཡོང་གི་ད་ཅིག་དམིགས་ཡུལ་འགྲོ་དེ་ག་རེ་ད་འདི་གང་ལྟར་ཡུ་རོབ་ཀྱི་ངོས་ནས་ཨ་ནི་ཁེ་ན་ཌ་ལ་ཕར་ད་ཅིག་གདུང་སེམས་མཉམ་སྐྱེད་བྱེད་ཐུབ་ཟེར་བ་ཡང་མ་གང་ལྟར་བས་ད་ཅིག་རོགས་པ་བྱེད་ཐུབ་ཆེད་དུ་ཨ་ནི་ཁོ་རང་ཡོང་རྒྱུ་འདྲ་བོ་རེད་ལབ་རེད་བ། ཨ་ནི་ད་དེ་ཕྱོགས་ཆ་ཕྱོགས་གཞན་མ་དེ་ད་ཅིག་ཁེ་ན་ཌ་དང་གང་ལྟར་ཡུ་རོབ་མཉམ་རུབ་ཐོག་ནས་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱེད་ཆེད་དུ་ཨ་ནི་ཁོ་རང་ཡང་སླེབས་རྒྱུ་འདྲ་བོ་ཞིག་རེད་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ཧྥ་རན་སི་དང་ཨ་ནི་གཉིས་པ་དབྱིན་ཇི་དུ་འགྲོ་ཡ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་ཚེ་ལ། ཡུ་རོབ་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཟེར་བ་ནི་ཡུཀ་རེན་ལ་རོགས་སྐྱོར་བྱས་ཚུལ་སྒང་ལ་འགན་ཤུགས་ཆེ་ཆེ་འཁུར་མཁན་ད་གཉིས་དེ་ཁེ་ན་དེ་དབྱིན་ཇི་དང་དེ་ཆགས་ཡོད་རེད་བ། ག་རེ་ཟེར་དེ་ཧྥ་རན་སི་རེད་བ། དེ་སོང་ད་ཁོ་རང་འཚམས་གཟིགས་འགྲོ་ཡས་ཀྱི་ད་བང་རིམ་གྱི་དབྱེ་བ་ཅིག་དང་བ། དེ་ཚོ་ལ་ལྟ་ཡའི་སྐབས་ཅན་དེ་འདྲའི་གང་ལྟར་བས་ད་རྒྱུ་མཚན་དང་དེ་འདྲའི་གང་ལྟར་ད་ཅིག་གནད་འགག་ཞིག་ལ་གཞིགས་ནས་འགྲོ་མི་རེད་བསམ་ད་ཅིག་གནས་སྟངས་དེ་འདྲའི་གང་ལྟར་ད་ལྟ་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕར་ཅིག་ང་ཚོ་ག་རེ་ཟེར་དེ་ད་བརྙན་ཐུང་ནང་ལ་དེ་རིང་ད་ཅིག་སྐད་ཆ་བཤད་ཡའི་གནད་དོན་གལ་ཆེ་བ་གསུམ་དེ་སྐོར་ལ་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ག་རེ་ཟེར་དེ་ད་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདི་ལ་བཟོ་ཚན་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། དེ་ཡང་ན་སང་ཉིན་ནང་མཇལ་ཡོང་།